རྙིང་པ་འདི་ཐེལ་ཙེའི་འབར་རྫས་བཟོས་པ། རིག་གནས་གསར་བརྗེ་ཆེན་མོའི་རྡུང་རྡེག་ལྷ་ལྡན་གཙུག་ལག་ཁང་གཏོར་བ། རྒྱ་ནག་ནས་བོད་ལ་ཡོང་མཁན་གྱི་དམར་སྲུང་དམག་ས་གནས་རང་གི་དམར་སྲུང་དམག་ཡོད་པ་ཕུད། རྒྱ་ནག་ནས་བོད་ལ་ཡོང་མཁན་གྱི་དམར་སྲུང་དམག་ཡོད་དམ་མེད། ཡང་ན། རྒྱ་ནག་ནས་བོད་ལ་ཡོང་མཁན་གྱི་དམར་སྲུང་དམག་ནས་ལྷ་སའི་རྙིང་པ་བཞི་ཟེར་བ་གཏོར་བའི་ལས་འགུལ་ནང་ནུས་པ་ཆེ་ཆུང་གང་འདྲ་བཏོན་ཡོད་དམ། ཐོག་མར་ཞུས་ན། ཐའོ་ཁྲང་སུང་གིས་བརྗོད་པ་བཞིན། ལྷ་སའི་དམར་སྲུང་དམག་བཙུགས་པ་དེ། རྒྱ་ནག་ནས་ཡོང་བའི་དམར་སྲུང་དམག་དང་འབྲེལ་བ་ཆེན་པོ་དེ་ཙམ་མེད། རྒྱ་ནག་ནས་ཡོང་བའི་དམར་སྲུང་དམག་གི་ནང་། པེ་ཅིང་ནས་ཡོང་བའི་མི་དེ་ཚོའི་ཤུགས་རྐྱེན་ཅུང་ཆེ་ཙམ་ཐེབས་ཡོད། ཡིན་ན་ཡང་། ས་གནས་དེ་རང་ལ་དམར་སྲུང་དམག་བཙུགས་པ་དང་། ཁོ་ཚོའི་དབར་འབྲེལ་བ་དེ་ཙམ་མེད། སྐབས་དེ་དུས། པེ་ཅིང་ནས་ཡོང་བའི་དམར་སྲུང་དམག་ཟླ་བ་ཚེ་རིང་གིས་བརྗོད་དོན་ལ། རྒྱ་ནག་ནས་ཡོང་མཁན་གྱི་དམར་སྲུང་དམག་ནས་གཙོ་བོ་ཀུན་སློང་གི་ནུས་པ་ཐོན་ཡོད། ང་ཚོ་ཡོང་དགོས་དོན་དམིགས་ཡུལ་ཡང་ཀུན་སློང་བྱེད་རྒྱུ་དེ་རེད། ཡིན་ན་ཡང་། ཞིབ་ཕྲའི་སྒྲིག་འཛུགས་བཙུགས་རྒྱུ་ལ་སོགས་པ་ང་ཚོ་དང་འབྲེལ་བ་མེད་ཅེས་དང་། འོན་ཀྱང་། ཁོང་གིས་ཐོག་མར་ཀུན་སློང་བྱས་པ་དེས། དངོས་གནས་ནུས་པ་ཆེན་པོ་ཐོན་ཡོད་པར་ངོས་འཛིན་བྱེད་ཀྱི་འདུག་གོང་དུ་ཞུས་པ་བཞིན། ཟླ་བ་ཚེ་རིང་དང་། ཁོང་ལས་ལོ་རིམ་གཅིག་གིས་དམའ་བ་ཡོད་པའི་ངག་དབང་ཚེ་རིང་ནི། 1966་ལོའི་ཟླ་བ་8་པའི་ཚེས་ཤར་ལ། བོད་དུ་ཕྱིར་ལོག་བྱས་ཤིང་། ཁོང་གཉིས་ཀ་ཆིང་ཧྭ་གཙུག་ལག་སློབ་གྲྭ་ཆེན་མོའི་ཞིབ་ཐོན་འཇལ་ཆས་ཚན་པའི་སློབ་མ་རེད། རིག་གནས་གསར་བརྗེ་ཆེན་མོའི་ལས་འགུལ་འདི། རང་ཉིད་ཀྱི་ཕ་ཡུལ་དུ་ཀུན་སློང་བྱེད་ཆེད། པེ་ཅིང་ནས་རི་ལི་བསྡད་དེ། ཀན་སུའུ་ཞིང་ཆེན་གྱི་ལིའུ་ཡོན་དང་། སྐབས་དེ་དུས། མདོ་དབུས་གཞུང་ལམ་མཐུད་མཚམས་ཀྱི་བོད་དང་རྒྱ་ནག་དབར་གྱི་བབས་ཚུགས་ཤིག་འཁེལ་གྱི་ཡོད་པ་མ་ཟད། ས་ཆ་དེར་བོད་ཀྱི་དོན་གཅོད་ལས་ཁུངས་ཤིག་ཀྱང་བཙུགས་ཡོད། ལིའུ་ཡོན་ལ་སླེབས་པ་དང་། ལིའུ་ཡོན་ནས་ཡང་མོ་ཊ་བསྡད་དེ་ལྷ་སར་སླེབས་ཡོད། སྐབས་དེ་དུས། ཁོ་གཉིས་བོད་རང་སྐྱོང་ལྗོངས་མགྲོན་ཁང་ཨང་གཉིས་པར་བསྡད་ཀྱི་ཡོད་པ་དང་། བསྡུས་མིང་ལ། མགྲོན་ཁང་གཉིས་པ་ཟེར་བའི་ས་ཆ་དེ་ནི། དེ་སྔོན། རྒྱལ་བ་སྐུ་ཕྲེང་14་པ་མཆོག་གི་ཡབ་གཞིས་ཀྱི་བཞུགས་གནས། ཡབ་གཞིས་སྟག་འཚེར་ཞེས་འབོད་ཀྱི་ཡོད་ཅིང་། དེ། རིག་གནས་གསར་བརྗེའི་སྐབས། ཆེད་མངགས་རྒྱ་ནག་གི་ས་ཆ་ཁག་ནས་ལྷ་སར་འབྲེལ་གཏུག་བྱེད་པར་ཡོང་མཁན་གྱི་དམར་སྲུང་དམག་སྡོད་སའི་སྣེ་ལེན་ཁང་ཞིག་ཆགས་ཡོད། རྗེས་སུ། ཤོག་ཁག་གཉིས་ཐོན་པའི་སྐབས། གྱེན་ལོག་ཤོག་ཁག་གི་སྤྱི་ཁྱབ་ལས་ཁུངས་གཙོ་བོ་གནས་ཡུལ་འདི་རེད། ཟླ་བ་ཚེ་རིང་གིས་བརྗོད་དོན་ལ། ཐོག་མར་བོད་ལ་ཡོང་མཁན་དམར་སྲུང་དམག་ཕལ་ཆེ་བ་བོད་པ་ཡིན་པ་དང་། དེ་ཡང་མང་ཆེ་བ་རྒྱ་ནག་ནང་དང་པེ་ཅིང་ལ་སློབ་སྦྱོང་བྱེད་བཞིན་པའི་བོད་པའི་སློབ་མ་དང་། བོད་ལྗོངས་མི་རིགས་སློབ་གྲྭ་ཆེན་མོ་སྟེ། ཧྲན་ཤིའི་ཞིང་ཆེན་ཁོངས་ཀྱི་ཞན་ཡང་གྲོང་ཁྱེར་ལ་ཡོད་པའི་བོད་ལྗོངས་མི་རིགས་སློབ་གྲྭ་ཆེན་མོ་ནས་ཡོང་མཁན་མང་ཤོས་རེད། ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་སྟེ་པེ་ཅིང་དུ་ཡོད་པའི་དབུས་མི་རིགས་སློབ་གྲྭ་ཆེན་མོ་ནས་ཡོང་མཁན་ཡང་མི་ཉུང་བ་ཞིག་ཡོད། དང་ཐོག་རྒྱ་མི་ཡོང་མཁན་མང་པོ་མེད། རྗེས་སུ་མང་པོ་སླེབས་ཡོད་ན་ཡང་། ཁོ་ཚོ་བོད་ནང་སྡོད་པའི་དུས་ཡུན་རིང་པོ་མ་རེད། ང་ཚོ་ཡོད་པའི་སྐབས། ཕལ་ཆེར་མི་གྲངས་100་200་ཙམ་ཡོད། ཡིན་ན་ཡང་བར་མ་ཆད་པར་ཡོང་མཁན་དེ་ཚོ་ཉིན་ཤས་བསྡད་པའི་རྗེས། ལོག་འགྲོ་མཁན་ཡང་མང་པོ་ཡོད་པས། དེ་དག་ཚང་མ་བརྩིས་ན་ཡང་ངས་ཚོད་དཔག་བྱས་ན། མི་གྲངས་སྟོང་ཕྲག་སླེབས་ཀྱི་མེད་ཅེས་བརྗོད་བྱུང་། ད་ལྟ་ཚེ་ལས་འདས་ཤིང་། དེ་སྔོན་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་དེང་དུས་བོད་ཀྱི་ཞིབ་འཇུག་ཁང་གི་འགན་འཛིན་ངག་དབང་ཚེ་རིང་གིས་དྲན་གསོ་གནང་སྟེ། ལྷ་སར་རིག་གནས་གསར་བརྗེ་བྱེད་པར་ཡོང་མཁན་གྱི་རྒྱ་ནག་གི་སློབ་གྲྭ་ཁག་གི་དམར་སྲུང་དམག་གི་གནས་ཚུལ་ཕྱོགས་བསྡུས་ཀྱིས་གུས་མོར་ངོ་སྤྲོད་གནང་བར། པེ་ཅིང་གི་སློབ་འབྲིང་80་དང་། ཆིང་ཧྭ་གཙུག་ལག་སློབ་གྲྭ་ཆེན་མོ། པེ་ཅིང་ས་གཤིས་སློབ་གྲྭ་ཆེན་མོ། པེ་ཅིང་མཁའ་འགྲུལ་སློབ་གྲྭ་ཆེན་མོ། པེ་ཅིང་གསོ་རིག་སློབ་གྲྭ་ཆེན་མོ་ཨང་གཉིས་པ་དང་། པེ་ཅིང་གཙུག་ལག་སློབ་གྲྭ། པེ་ཅིང་ཚན་རིག་སློབ་གྲྭ་ཆེན་མོ། པེ་ཅིང་དགེ་འོས་སློབ་གྲྭ་ཆེན་མོ། པེ་ཅིང་བཟོ་ལས་སློབ་གྲྭ་ཆེན་མོ། ཧ་ཨར་པིང་དམག་ཆས་སློབ་གྲྭ་ཆེན་མོ། ནང་སོག་འགྲིམ་འགྲུལ་སློབ་གྲྭ་བཅས་ནས་སླེབས་ཡོད། སློབ་མ་ཧ་ལམ་མང་ཆེ་བ་རྒྱ་མི་ཡིན་པ་དང་། དེའི་ནང་ནས་མིའི་གྲངས་ཚད་ནི། གོང་ལ་ཟླ་བ་ཚེ་རིང་གིས་བརྗོད་པ་དང་ཧ་ལམ་གཅིག་པ་རེད་འདུག་ཁོ་གཉིས་སློབ་སྦྱོང་བྱེད་སའི་ཆིང་ཧྭ་གཙུག་ལག་སློབ་གྲྭ་ནི། རྒྱ་ནག་རྒྱལ་ཡོངས་ནང་གི་དམར་སྲུང་དམག་གི་འབྱུང་གནས་གཙོ་བོ་དེ་ཡིན་པ་མ་ཟད། སྐབས་ཤིག་རིང་སྐད་གྲགས་བྱུང་བའི་དམར་སྲུང་དམག་གི་སྤྱི་ཁྱབ་ཁོའེ་ཏཱ་ཧྥུ་ཟེར་བ་ཞིག་བྱུང་མྱོང་ཡོད། ཁྱད་མཚར་བ་ཞིག་ལ། ཁོ་པ་རིག་གནས་གསར་བརྗེ་མཇུག་སྒྲིལ་བའི་རྗེས། རྒྱ་ནག་གི་དཔོན་རིགས་མང་པོ་བཙོན་འཇུག་བྱེད་སའི་ཆིན་ཁྲང་བཙོན་ཁང་ལ་བཅུག་པ་རེད། ད་ལྟ། ཧྲེན་ཀྲེན་ལ་ཚོང་བརྒྱབ་བཞིན་ཡོད་པའི་ཁོའེ་ཏཱ་ཧྥུ་ཡིས་ཁོ་གཉིས་ངོ་ཤེས་པ་མ་ཟད། བག་ཆགས་ཡང་གཏིང་ཟབ་པོ་བྱུང་འདུག་སྤྱི་ལོ་2003་ལོར། ཁོའེ་ཏཱ་ཧྥུ་དང་པེ་ཅིང་གི་ཤེས་ཡོན་ཅན་ཁག་ཅིག་མཉམ་འཛོམས་བྱེད་སྐབས། དེའི་ནང་དུ་ཡོད་པའི་ཝང་ལི་ཞུང་ལ་བརྗོད་པར། ཟླ་བ་ཚེ་རིང་ནི་ལྷ་སར་ལོག་སྟེ་ རིག་གནས་གསར་བརྗེ་སྐུལ་སློང་བྱེད་པར་ཕྱིན་པ་རེད། སྐབས་དེ་དུས་ཁོང་དང་མཉམ་དུ་ཆིང་ཧྭ་གཙུག་ལག་སློབ་གྲྭའི་རྒྱ་རིགས་སློབ་མ་ཁ་ཤས་ཡོད་པ་དང་། རྗེས་སུ་ཟླ་བ་ཚེ་རིང་ལྷ་སར་སླེབས་ནས་པེ་ཅིང་ལ་ཕྱིར་ལོག་ཡོང་དུས། ད་དུང་ཁོང་ལ་མེ་མདའ་ཐུང་མདའ་ལྔ་ཞེས་རྟགས་ཅན་བྱས་པ་ཞིག་སྤྲད་བྱུང་ཞེས་བརྗོད་འདུག། འོན་ཀྱང་། གུས་མོས་བཅར་འདྲི་གླེང་མོལ་ཞུ་སྐབས། དེའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཟླ་བ་ཚེ་རིང་ནས་བརྗོད་མ་བྱུང་། ཡིན་ན་ཡང་། ངག་དབང་ཚེ་རིང་གིས་བརྗོད་པར། ཁོ་གཉིས་ནི་གྱེན་ལོག་སྤྱི་ཁྱབ་ལས་ཁུངས་ཀྱི་འགོ་ཁྲིད་ཐའོ་ཁྲང་སུང་དང་། ཁུའེ་ཏཱ་ཧྥུ་དབར་གྱི་འབྲེལ་མཐུད་བྱེད་མཁན་ཡིན་པ་དང་། དེའི་ཐོག་ནས་དབུས་ཀྱི་རིག་གནས་གསར་བརྗེའི་ཚོགས་ཆུང་དང་འབྲེལ་བ་བྱེད་པའི་ཐབས་ལམ་ཞིག་ཆགས་ཡོད། བོད་ལྗོངས་མི་རིགས་སློབ་གྲྭ་ཆེན་མོའི་དམར་སྲུང་མ། མིང་ལ་ཡན་ཀྲེན་ཀྲུང་ཟེར་བ། ཕ་ཡུལ་ཧེ་ནན་དང་ཁ་ཆེ་ཡིན་པ་ཁོང་ལ་གུས་མོས་སྐད་ཆ་དྲིས་མྱོང་ཡོད། ཁོང་རྒས་ཡོལ་མ་བྱས་གོང་བོད་ལྗོངས་རིག་གནས་དུས་དེབ་ཁང་གི་རྩོམ་སྒྲིག་འགན་འཛིན་རེད། ཁོང་གིས་སྐབས་དེ་དུས་བརྒྱུད་མྱོང་བའི་གནས་ཚུལ་ཁག་ངོ་སྤྲོད་བྱས་པར། ང་བོད་ལ་ཐོག་མར་ཡོང་སྐབས། 1966ལོའི་ཟླ་བ་10པ་རེད། སྐབས་དེ་དུས། ང་ནི་བོད་ལྗོངས་མི་རིགས་སློབ་གྲྭ་ཆེན་མོའི་སློབ་མ་ཞིག་ཡིན་ལ། ལོ་ངོ་22ལ་སླེབས་ཀྱི་ཡོད། དངོས་གནས་བྱས་ན། ང་ཚོ་བོད་ལ་བསྐྱོད་མཁན་གྱི་བོད་ལྗོངས་མི་རིགས་སློབ་གྲྭ་ཆེན་མོའི་དམར་སྲུང་དམག་ཐོག་མ་དེ་རེད། མི་ཉུང་ཉུང་མ་ཡིན་པར་བརྒྱ་ཕྲག་ཁ་ཤས་ཡོད། རྒྱ་མི་གཅིག་པུ་ཕལ་ཆེར་200ཙམ་ཡོད་ལ། བོད་པ་ཡང་མང་པོ་ཡོད། ཡིན་ན་ཡང་། མི་ག་ཚོད་ཙམ་ཞིག་ཡོད་པ་དྲན་གྱི་མི་འདུག། ང་ཚོ་ནི་ལིའུ་ཡོན་ནས་དོས་སྐྱེལ་མོ་ཊར་བསྡད་དེ་བོད་ལ་འཛུལ་བ་ཡིན། ང་ཚོ་ལྷ་སར་སླེབས་དུས། པེ་ཅིང་གི་དམར་སྲུང་དམག་སྔ་ས་ནས་ལྷ་སར་སླེབས་འདུག་པ་མ་ཟད། སློབ་གྲྭ་ཡང་མི་འདྲ་བ་ཁག་མང་པོ་ནས་འདུག། པེ་ཅིང་ནས་ཡོང་པའི་དམར་སྲུང་དམག་ནང་བོད་པ་མི་ཉུང་བ་ཞིག་འདུག། ང་ཚོ་ཐོག་མར་སླེབས་དུས་ཀུན་བདེ་གླིང་དགོན་པའི་ནང་བསྡད་པ་ཡིན། དེ་དུས་དུས་ཡུན་རིང་པོ་མ་སོང་བར་མགྲོན་ཁང་གཉིས་པའི་ནང་སྤོས་པ་དང་། མགྲོན་ཁང་གཉིས་པ་ནི་དེ་སྔ་༸གོང་ས་ཏཱ་ལའི་བླ་མ་མཆོག་གི་ཡབ་གཞིས་སྐུ་འཁོར་རྣམ་པ་བཞུགས་ས་རེད། སྐབས་དེ་དུས་དམར་སྲུང་དམག་ལ་སྣེ་ལེན་བྱེད་སའི་བབས་ཚུགས་ཆགས་ཡོད། དེའི་ནང་པེ་ཅིང་ནས་ཡོང་པའི་དམར་སྲུང་དམག་དང་ང་ཚོའི་གྲངས་ཀ་ཚང་མ་ཚུད་ཡོད། ང་ཚོའི་བྱེད་སྒོ་གཙོ་བོ་ནི་ཡིག་ཆེན་ཚགས་པར་བྲི་རྒྱུ་དང་ཚོགས་འདུ་སྐོང་ཚོགས་བྱེད་རྒྱུ། དེ་མིན་རང་སྐྱོང་ལྗོངས་གུང་ཁྲན་དམར་ཤོག་ཚོགས་པའི་ལྷན་ཁང་དང་དམག་སྒར་བཅས་ཚན་པ་དེ་རིགས་ལ་གདོང་མཆོང་བྱེད་རྒྱུ་དེ་རེད། དེའི་སྐབས་ང་ཚོ་དང་ལྷ་སའི་དམར་སྲུང་དམག་ཕན་ཚུན་འབྲེལ་གཏུག་དེ་ཙམ་མང་པོ་མེད། མང་ཆེ་བ་སློབ་གྲྭ་གཅིག་པ་རྣམས་དང་མཉམ་དུ་བསྡད་ཀྱི་ཡོད། འོན་ཀྱང་། གྱེན་ལོག་ཤོག་ཁག་ཡིན་ཕྱིན། འཐབ་གྲོགས་ཡིན་པས། ཕ་མ་དང་སྤུན་མཆེད་ལས་ཀྱང་ལྷག་པའི་བརྩེ་སེམས་བཅང་གི་ཡོད་ལ། ཕན་ཚུན་དབར་ལོངས་སྤྱོད་བྱེད་ཡ་ནི་རང་ཉིད་ཀྱི་དངོས་པོ་ཡག་ཤོས་དེ་རེད། དེའི་དུས་དམར་སྲུང་དམག་ལ་དངུལ་མེད་པས། གཟུགས་པོའི་ཐོག་སྐར་མ་གཅིག་ཀྱང་མེད་ཅེས་བརྗོད་ན་ཆོག། ས་ཕྱོགས་གང་དུ་བསྐྱོད་ཀྱང་། དེར་སྣེ་ལེན་བྱ་མཁན་ཡོད་པས་ཟ་རྒྱུ་རེད། ང་ནི་གང་སར་འགྲོ་རྒྱུར་དགའ་པོ་ཡོད་པས། ལྷ་སར་སླེབས་ནས་དུས་ཡུན་རིང་པོ་མ་སོང་བར། སློབ་གྲོགས་བུ་གཉིས་དང་མཉམ་དུ་གཞིས་ཀ་རྩེ་ལ་ཕྱིན་པ་ཡིན། སྐབས་དེ་དུས་བཀྲ་ཤིས་ལྷུན་པོ་དགོན་པ་གཏོར་བཤིག་བཏང་ཚར་འདུག། ལྷ་ཁང་ཚང་མ་གཏོར་བཞག། སྐུ་འདྲ་དང་ཕྱག་དཔེ་བཅས་ཚང་མ་གང་སར་སྤུངས་ནས་བཞག་འདུག་ལ། ཚང་མ་ཟོག་རོ་ལྟ་བུ་རེད་འདུག། ཡིན་ན་ཡང་། དེ་ཚོའི་ནང་དངོས་པོ་ཡག་པོ་དེ་འདྲ་ཡང་འདུག། དེའི་ནང་གསེར་ཟངས་ཀྱི་སྐུ་འདྲ་ཆུང་ངུ་དང་ཡང་ན། དུས་རབས་མང་པོ་ཕྱིན་པའི་སྐུ་འདྲ་སོགས་འདུག། ངས་ཤིང་གིས་བཟོས་པའི་རྒྱན་རིགས་དངོས་རྫས་ཤིག་བསྒྲུགས་ཏེ་ཨམ་ཕྲག་ནང་བཅུག་པ་ཡིན། ང་ཚོ་ནི་1967ལོའི་ཟླ་བ་དང་པོའི་ཟླ་མཇུག་ལ་ཕྱིན་ནས། ལྷ་སར་ཕལ་ཆེར་ཟླ་བ་གསུམ་ཙམ་བསྡད་པ་ཡིན། རྒྱ་ནག་གི་དམར་སྲུང་དམག་བོད་ནང་ཡོང་བའི་ལམ་ནི། ལིའུ་ཡོན་བརྒྱུད། བསྡུ་འོས་གཞུང་ལམ་ནས་ལྷ་སར་ཡོང་བ་ཕུད། ད་དུང་། རྒྱ་ནག་གི་སི་ཁྲོན་ཞིང་ཆེན་གྱི་ཁྲེང་ཏུའུ་ནས་བོད་ནང་འཛུལ་ཏེ་ལྷ་སར་ཡོང་གི་ཡོད། སྐབས་དེ་དུས། ལོ་ངོ་58དང་། ད་ཆ་ལོ་ངོ་73ལ་སླེབས་པའི་ཁྲང་ཏེ་མེ་ནས་པར་སྐྲུན་བྱས་པའི་ཁོང་གི་རང་རྣམ་གསར་གཏོད་ཚུར་སྣང་ཟེར་བའི་དེབ་འདིའི་ནང་། ཁོང་དང་སློབ་མ་བུ་དྲུག་གིས་རྒྱལ་སའི་དམར་པོའི་ཤུལ་འཛིན་རྒྱང་སྐྱོད་རུ་ཁག་ཟེར་བ་སྒྲིག་འཛུགས་བྱས་ཏེ། 1966ལོའི་ཟླ་བ་12པ་ནས་འགོ་འཛུགས་ཀྱིས་ཐོན་ཏེ། དུས་ཡུན་ཟླ་བ་གསུམ་ཙམ་རིང་། ལེ་དབར་སྟོང་ཕྲག་ལྔ་ཙམ་རྐང་ཐང་ལ་ཁྲོན་བོད་གཞུང་ལམ་བརྒྱུད་ལྷ་སར་ཡོང་བའི་བརྒྱུད་རིམ་ཚིག་ཏུ་བཀོད་འདུག། ཁོང་ནི་པེ་ཅིང་སློབ་འབྲིང་ཨང་47གྱི་མཐོ་རིམ་ལོ་རིམ་གསུམ་པའི་སློབ་མ་ཡིན་པ་དང་། གཞན་མི་དྲུག་པོ་ནི་པེ་ཅིང་ཆིང་ཧྭ་གཙུག་ལག་སློབ་གྲྭའི་ཞོར་གཏོགས་སློབ་འབྲིང་གི་སློབ་མ་དང་། པེ་ཅིང་བཟོ་ལས་སློབ་གྲྭ་ཆེན་མོའི་སློབ་མ་རེད་འདུག། ཁོང་ཚོས་བོད་ནང་བསྐྱོད་རྒྱུའི་བསྒྲགས་གཏམ་ཟེར་བའི་ནང་། ལེ་དབར་སྟོང་ཕྲག་ལྔ་ཙམ་གྱི་སི་ཁྲོན་ནས་བོད་བར་གྱི་གཞུང་ལམ་དང་། རྒྱ་མཚོའི་ངོས་ལས་ མི་ཊར་སྟོང་ཕྲག་ཁ་ཤས་ཡོད་པའི་གངས་ལྗོངས་ས་མཐོའི་སྟེང་། རིག་གནས་གསར་བརྗེ་ཆེན་མོའི་མེ་ལྕེ་གང་སར་སྤར་ཐུབ་པ་དང་། གཙོ་འཛིན་མའོ་སྐུ་ངོ་མས་རིག་གནས་གསར་བརྗེ་ཆེན་མོའི་མེ་ལྕེ་སྤར་བ་དེ་ས་མཐོའི་ཐོག་ཁྱབ་སྤེལ་བྱེད་པ་མ་ཟད། རྒྱ་ནག་རྒྱལ་ཡོངས་ལ་ཁྱབ་པ་བྱེད་པ། དེ་བཞིན་རིག་གནས་གསར་བརྗེ་ཆེན་མོའི་རླབས་རྒྱུན་འདི་ས་གནས་ཁུག་ཀྱོག་རེ་རེ་བཞིན་གདོང་མཆོང་བྱེད་དགོས་པ་དང་། དམར་ཤོག་གུང་ཁྲན་རིང་ལུགས་ཀྱི་བསམ་བློའི་མེ་ལྕེ་དེ་གང་སར་མེ་ཏོག་བཞད་པ་ལྟར་བྱེད་དགོས་པ་ཡིན་ཞེས་གསལ་བསྒྲགས་བྱས་ཡོད་པ་དེའི་ཐོག་ནས། དམར་སྲུང་དམག་ཚོས་ལམ་བར་གྱི་གསར་བརྗེའི་མང་ཚོགས་ཟེར་བ་ཚོར་རིག་གནས་གསར་བརྗེ་ཆེན་མོའི་ནང་ཞུགས་རྒྱུའི་ངར་ཤུགས་ལ་སྐུལ་སྤེལ་ཤུགས་ཆེ་བྱས་ཡོད་པ་དེ་རྟོགས་ཐུབ། དོན་དངོས་ཐོག་ཁོ་ཚོས་ཀྱང་བཤད་པ་བཞིན་བྱས་ཡོད། མ་གཞི་དེ་སྔའི་གནས་ཚུལ་ལ་དྲན་གསོས་བྱེད་དུས། འདི་ངོ་འཕང་མཐོ་བའི་གཟི་བརྗིད་ཞིག་མ་ཡིན་ན་ཡང་། རྩོམ་པ་པོས་རང་གིས་རང་ལ་མཛེས་རྒྱན་སྤྲས་པ་དང་དྲན་གསོས་བཅས་བྱས་པ་མང་བ་ལས། རང་གནོང་བསམ་ཞིབ་དང་འགྱོད་བཤགས་བྱེད་པ་ཉུང་ཉུང་རེད་འདུག་ཡིན་ན་ཡང་། ཁོང་གིས་ཡང་བསྐྱར་བརྗོད་པར། རྒྱལ་སའི་དམར་སྲུང་དམག་ཁོ་ཚོའི་ངོས་ནས་བཤད་ན། པེ་ཅིང་ཟེར་གོ་མ་ཐག་ལམ་སེང་གཙོ་འཛིན་མའོ་དང་གཅིག་པ་བརྩིས་ཏེ། སེམས་འགུལ་ཧ་ཅང་ཆེན་པོ་ཐེབས་པ་བཞིན་ཡོད་པས། མཐའ་མཚམས་མང་ཚོགས་ནང་གང་ལྟར་ན་ཡང་། རྙིང་པ་བཞི་ཟེར་བ་གཏོར་བའི་མཐོ་རླབས་འདི་ལང་ལོངས་སུ་འཕྱུར་བ་རེད། དེ་མིན་ཁྲང་ཏེ་མེ་ནས་རོགས་པའི་ཉིན་ཐོའི་ནང་གི་སྐད་ཆ་དུམ་བུ་ཞིག་ཁོ་པའི་དེབ་ནང་ལུང་འདྲེན་བྱས་ཡོད་པ་འདི། སི་ཁྲོན་ཞིང་ཆེན་ཁོངས་སུ་ཡོད་པའི་བོད་ཀྱི་ས་ཆ་ཨེར་ལན་རི་བོའི་ཤིང་རར་འབྱོར་སྐབས། རྒྱ་ནག་རྒྱལ་ཡོངས་ནས་ཡོང་བའི་རྒྱང་སྐྱོད་དཔུང་ཁག་ཁ་ཤས་མཐོང་འདུག་འདི་ནས་ར་སྤྲོད་ཐུབ་པར། སྐབས་དེ་དུས། སི་ཁྲོན་དང་བོད་ཀྱི་གཞུང་ལམ་བརྒྱུད། བོད་ནང་རིག་གནས་གསར་བརྗེ་སྐུལ་སློང་བྱེད་པར་ཡོང་མཁན་གྱི་དམར་སྲུང་དམག་ཉུང་ཉུང་མ་ཡིན་པ་ཤེས་རྟོགས་ཐུབ་ཀྱི་རེད། བོད་ས་ཡོངས། ད་དུང་དེའི་ནང་རྒྱ་ནག་གི་སི་ཁྲོན་ཞིང་ཆེན་དང་། ཡུན་ནན་ཞིང་ཆེན། ཀན་སུའུ་ཞིང་ཆེན། མཚོ་སྔོན་ཞིང་ཆེན་བཅས་ནང་གི་སྲིད་འཛིན་ཁུལ་དུ་བཅུག་ཟིན་པ་དང་། གསར་དུ་བཅུག་པའི་རང་སྐྱོང་ཁུལ་དང་རང་སྐྱོང་རྫོང་ཟེར་བ་སོགས་ལ་ཡང་། གྲངས་ལས་འདས་པའི་རྣམ་པ་སྣ་ཚོགས་ཀྱི་རྙིང་པ་བཞི་ཟེར་བ་མི་ཉུང་བ་ཞིག་འབྲེལ་གཏུག་ཆེན་པོ་བྱེད་མཁན་གྱི་དམར་སྲུང་དམག་ཁྱུ་དང་ཁྱུ་ཡི་ལག་པའི་ནང་རྩ་མེད་དུ་ཕྱིན་ཡོད། ད་དུང་ཁོ་པ་ཚོས་སྐུལ་སློང་བྱས་པའི་ས་གནས་ཀྱི་གསར་བརྗེའི་མང་ཚོགས་ཚོས། རྙིང་པ་བཞི་ཟེར་བ་གཏོར་བཤིག་བཏང་བའི་སེམས་ཤུགས་ལ་དེ་བས་སྣང་ཆུང་བྱེད་རྒྱུ་མེད། རྒྱ་ནག་ནས་བོད་ལ་ཡོང་མཁན་དམར་སྲུང་དམག་ནི། ས་གནས་རང་གར་ཡོད་པའི་དམར་སྲུང་དམག་ལས་མང་བ་མེད་པ་སྨོས་མི་དགོས་པར། འོན་ཀྱང་། རྒྱ་ནག་གི་དམར་སྲུང་དམག་ལྷག་པར་དུ་རྒྱལ་སའི་དམར་སྲུང་དམག་གི་ཤུགས་རྐྱེན་ཧ་ཅང་ཆེན་པོ་ཐེབས་ཡོད། ལྷ་ས་རང་གི་གཞོན་སྐྱེས་སློབ་མ་ཚོའི་ངོས་ནས་བཤད་ན། དཔེར་ན། གསང་མིང་ལ་ལྕོག་གསུམ་ཞུ་བ་ཁོང་གིས་གསུངས་པ་ལྟར། ལྷ་སའི་དམར་སྲུང་དམག་ཚོས་རྒྱ་ནག་ནས་ཡོང་མཁན་གྱི་དམར་སྲུང་དམག་ལ་བསྟུན་པ་དང་། ལྷག་པར་དུ་རྒྱལ་སའི་དམར་སྲུང་དམག་ལ་དེ་བས་བསྟུན་ཐབས་བྱེད་ཀྱི་ཡོད། རྒྱུ་མཚན་ནི་ཁོ་ཚོས་དབུས་གུང་ཁྲན་དམར་ཤོག་ཚོགས་པའི་བསམ་དོན་འདི་འཁྱེར་ཡོང་བས་ཡིན་པ་རེད་ཅེས་གསུང་གི་འདུག་ཡང་བསྟུན་པ་ཟེར་བར་བཀའ་བརྩི་དང་ལེན་ཟེར་བ་དང་། བློ་མོས་ཡིད་ཆེས་ཟེར་བའི་གོ་དོན་ལྡན་ཡོད། ལེ་ཚན་འདི་ཇུའེ་ཏི་ཅིང་ཧྲུའུ་ཡིག་ཚང་ནས་བཟོ་སྐྲུན་འགྲེམས་སྤེལ་ཞུས་པ་ཡིན་པས། ཤེར་མེད་བརྒྱུད་མཉམ་ཞུགས་དང་དགའ་མོས་གནང་པ་ཡིན་ན། ཁྱེད་ལ་ཐུགས་རྗེ་ལེགས་གསོལ་མཚོན་ཆེད་འཕྲུལ་དེབ་དང་། ཡང་ན་དེ་མིན་གྱི་བརྩམས་བྱ་ཕུལ་རྒྱུ་ཡིན། ཤེར་མེད་བརྒྱུད་ཇུའེ་ཏི་ཅིང་ཧྲུའུ་བརྒྱུད་ལམ་བརྒྱུད་མངགས་གནང་རོགས། འདི་ནས་འགྲེམས་སྤེལ་ཞུས་པ་དང་འགྲེམས་སྤེལ་ཞུ་འཆར་ཡོད་པའི་བརྩམས་བྱ་ཁག་གསན་གཟིགས་གནང་ཐུབ་ཀྱི་རེད།